འཇིགས་སྐྲག་བྱུང་བའི་སྐབས་སུ་ག་འདྲ་ལངས་སོང་། གཞིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ཀྱིས། གཞིས་བཞུགས་སྤུན་ཟླ་ཚོས་ཀྱིས། མདོ་དབུས་ཁམས་གསུམ་ལ་ག་འདྲ་བཞེངས་སོང་། རྒྱ་ནག་དམ་དྲག་བྱེད་དགོས་བྱུང་སོང་བ། ཚོང་ཁང་པུ་ར་ཀློ་སི་རེད་ཤག་ཡ་ན་ང་ངོ། Hello guys, good morning, welcome back to my channel. Guys, I'm through 30 དུས་དྲན། ང་ལ་ཨེམ་ཌི་སླེབས་ཡོད། ནི་ཨེམ་ཌི་ཨ་ནི་30 དུས་དྲན་དེ་ང་རང་ཚོ་བོད་པ་མི་ཚོ་དང་ག་འདྲ་བྱེད་ཡོད། ནི་ཁྱེད་ཚོ་སྟོན་སྟོན་བྱེད་ཡོད། ད་ལྟ་དེ་ཨེམ་ཌི་པར་ཀིང་དེ་འགྲོ་ཡིན། ཨ་ནི་དེ་མོ་ཊ་དེ་ཚང་མ་ཡོད་རོ། དེ་ན་ཨ་ནི་ཁོང་ཚོ་གི་ག་འདྲ་ག་འདྲ་བྱེད་དགོས་ཨ་ནི་ཁྱེད་ཚོ་གི་སྟོན་སྟོན་བྱེད་ཡོད། ཨ་ནི་ཅེ་ནལ་དེ་ལ་ཨ་ནི་མི་གསར་པ་རེ་ཡོད་ན། ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡོད། ད་འདི་རེད་མོ་ཊ་དེ་ཡོད། ད་གང་སྐུ་པར་གར་བྱེད་རེད། ཡ་ད་མི་པུ་ར་འགྲོ་ཡ་ག་ཞིག་གྲ་སྒྲིག་བྱེད་དེ་ཡོད་རེད། ཨོ་ཀེ་ད་མོ་ཊ་ཨ་ནི་ཕ་ཡི་གི་བཱས་ད་པུ་ར་ཡོད་རེད། ཡ་གའི་སི་ད་ང་ཚོ་སླེབས་སོང་ཇན་ཏར་མན་ཏར་ཡ། ཡ་དེ་འདྲ་གི་ས་དེ་ལ། ཨ་ནི་ཊོ་ཊལ་བཱས་ལྔ་ཨ་ནི་མོ་ཊ་ཆུང་བ་གསུམ་ཡོད་རེད། ད་མོ་ཊ་པུ་ར་དེ་ག་ཡོད་རེད་ཞེས་ཡོད། ཨ་ནི་མོ་ཊ་པུ་ར་དེ་ག་དེ་ཅ་ལག་པུ་ར་ཕ་ཡིན་ས་རེད། ཨོ་ད་སླེབས་དེ་རེད། ད་མི་པུ་ར་ཡོད། ད་མི་པུ་ར་བཱས་ནས་བབས་ར། ཨེ་ཅ་ལོ། ཨེ་ཅ་ལོ། भारत की सुरक्षा। भारत की सुरक्षा। ཨེ་ཅ་ལོ། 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 BJP मुर्दाबाद। गली गली में चोर है। बीजेपी नेता चोर है। बीजेपी नेता चोर है। बीजेपी मुर्दाबाद। बीजेपी नेता चोर है। बीजेपी नेता चोर है। बीजेपी नेता चोर है। We want freedom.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  ཨེ་ཅ་ལོ། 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 हमें क्या चाहिए? हमें क्या चाहिए? तिब्बत में खून की नदियां बहाना बंद करो, बंद करो। हमारा है। हमारा है। भारत की सुरक्षा। भारत की सुरक्षा। भारत की सुरक्षा। आजादी चाहिए। आजादी चाहिए। भारत सरकार साथ दो। भारत सरकार साथ दो। भारत सरकार साथ दो। ལོ་ངོ་65། བཙན་བྱོལ་ནང་ལ་ཡ་ང་ཚོ་འབྱོར་བྱས་ལོ་ངོ་65འགྲོ་གི་ཡོད་རེད། གསུམ་བཅུའི་དུས་དྲན་ཐེངས་མ་དང་པོ་དེ་བོད་ནང་ལ་ཡ་བྱས་པ་རེད། ད་ཕལ་ཆེར་བོད་ནང་ལ་ཡ་གསུམ་བཅུའི་དུས་དྲན་མི་མང་སྒེར་ལངས། སྐབས་དེའི་དུས་ཀྱི་ཉམས་མྱོང་ཡོད་མཁན་མཉམ་ཞུགས་གནང་མཁན་དེ་རིང་ང་ཚོ་དཀྱིལ་འཁོར་འདིའི་ནང་ལ་ཡ་ཕལ་ཆེར་སུ་གང་ཡང་ཡོད་མ་རེད་ཞུས་པ་ཡིན་ན། དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བགྲེས་པ་མང་ཆེ་བ་འདི་ད་དགུང་ལོ་གི་ཐོག་ནས་དགོངས་པ་རྫོགས་པ། ཨ་ནི་ག་ལ་གང་འཚམ་ཅིག་དགུང་ལོ་མཐོ་པོ་ཕེབས་བསྡད་པ། དེ་ནས་ད་ང་རང་ཚོའི་མི་ཐོག་གཉིས་པ་དང་དེ་རིང་འདིར་མང་ང་འདི་མི་ཐོག་གསུམ་པ་རེད་བསྡད་ཡོད་རེད། གཞོན་སྐྱེས། གསུམ་བཅུའི་དུས་དྲན་66པ་རེད་དེ། 65ང་ཚོ་བཙན་བྱོལ་གྱི་ནང་ལ་ཡ་གནང་བ་རེད། གཅིག་བོད་ཀྱི་ནང་ལ་ཡ་གང་ལྟར་མ་བསྐུལ་དང་བླངས་འུ་ཐུག་བཟོད་བྲལ་མཐའ་མེད་ཀྱི་ཐོག་ནས་མི་མང་སྒེར་ལངས་བྱས་བྱས་བཞེངས་པ་འདི་ད་ང་ཚོ་ཚང་མ་ལོ་ཕལ་ཆེར་དེ་རིང་བར་ལ་ཡ་རྣམ་པ་ཚོས་མ་བསམ་པ་ཅིག་དང་མ་ཐོབ་པ་ཅིག་དང་ཨ་ནི་རྣམ་པ་ཚོའི་དགོངས་པའི་ནང་ལ་ཡ་མེད་པ་ཅིག་དེ་རིང་གསར་པ་གང་ཡང་མ་རེད། What do you think that what was the Sanyukt Rashtra Sangh when you talk about the United Nations take the action? So what kind of actions we require? So we urge the international community to support the just cause of Tibet, to support the independent struggle of Tibet. Tibet's struggle is also a peace security for the Asian regions, including India. Tibet's freedom is also a security for India. So we seek the support of the international community for the just cause of Tibet. What kind of help you want from the India side? Because India is a sovereign country, China is also a sovereign country. So what kind of help? We are grateful for the Indian government and people for hosting us for the last 66 years. But we urge the Indian government to recognize Tibet as a historically independent country and adopt a resolution that can recognize the Tibet as an independent country, recognize the Central Tibetan Administration, Tibetan government in exile, and support the just cause of Tibet and adopt resolutions that can support the Tibet cause. Thank you. ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཡ་དང་། ད་བར་དུ་བོད་ཕྱི་ནང་གཉིས་ནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་ཡང་གུས་འདུད་ཞུ་ཡ། དེ་རིང་བོད་མིའི་རང་དབང་སྒེར་ལངས་ཐེངས་66པ་འདིའི་གི་ཐོག་ལ་ཆེད་དུ་བཅར་བའི་གི་ནི་སྐུ་མགྲོན་རྣམ་པ་རེད། དེ་ནང་བཞིན་སྐད་འབོད་ཀྱི་ལས་འགུལ་འདི་ནང་ལ་མཉམ་ཞུགས་བྱེད་མཁན་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡང་ངས་འཚམས་འདྲི་ཞུ་ཡ་ཡིན། དེ་ནང་བཞིན་སྐད་འབོད་དེ་འདྲའི་གི་གཅིག་ནང་ལོགས་ལ་ཡང་མཉམ་ཞུགས་བྱེད་མཁན་བྱེད་ཡག་གི་སྙིང་སྟོབས་རེད། སེམས་ཤུགས་ཡོད་པ་ཡིན་ནའི་རང་དབང་མེད་བསྡད་མཁན་རང་དབང་གི་ཕོངས་པའི་གི་གཞིས་བཞུགས་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡང་ངས་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། དེ་རིང་ཉིན་མོ་དེ་ཡིན་པ་ཡིན་ན། དགྲ་བོ་རྒྱ་དམར་གཞུང་གིས་མ་ལྟ་བདག་བཟུང་གི་ཐོག་ནས་བཙན་པོ་དབང་ཡོད་བཤད་བྱས། ད་ལྟ་འདི་བོ་བེད་སྤྱོད་བཏང་བྱས། ང་རང་ཚོའི་ཕ་ས་རྒྱལ་ས་ལྷ་ས་དེ་འཕྲོག་ཡག་གི་ཇུས་ངན་བཤམས་ཡོད་རེད། དེ་ནང་བཞིན་ང་རང་ཚོའི་དབུ་ཁྲིད་བཙན་ཁྲིད་བྱེད་ཡག་གི་ཇུས་ངན་བཤམས་ཡོད་རེད། ཡིན་པ་ཡིན་ནའི་རེད། ང་རང་ཚོའི་ཆོལ་གསུམ་བོད་རིགས་སྤུན་ཟླ་ཚོའི་ངོས་ནས་མ་བཅོས་སེམས་པ་གཅིག་མཐུན་གྱི་ཐོག་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་རང་འགན་རང་འཁུར་གྱི་ཐོག་ནས། སོ་སོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ལབ་བྱས། དཔའ་ངར་ཞུམ་མེད་ཀྱི་ཐོག་ནས་སྐད་འབོད་རྒྱག་བྱས། སོ་སོའི་འགན་དེ་སོ་སོས་འཁྱེར་བྱས། སོ་སོའི་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བྱས་ཡོད་རེད། སོ་སོའི་དབུ་ཁྲིད་བཙན་ཁྲིད་བྱས་དེ་སྲུང་སྐྱོབ་བྱས་བྱས་གང་ལྟར་དགྲ་བོ་རྒྱ་དམར་གྱི་ལག་ལ་ཡང་ཤོར་མ་བཅུག་པའི་གི་སྤོབས་པ་སྐྱེ་བའི་གི་ཉིན་མོ་གཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ལས། དགྲ་བོ་རྒྱ་དམར་སྲིད་གཞུང་ལ་ཡང་སྙིང་རྗེ་མེད་པ་སོང་ཙང་། ངོ་ཚ་ཡ་མེད་པ་སོང་ཙང་། ང་རང་ཚོ་ལ་ཡང་བདེན་པ་ཡོད་པ་ཡིན་ནའི་ལས། ཁོ་རང་ཚོས་བཙན་པོ་དབང་ཡོད་བཤད་བྱས་དཔུང་ཤུགས་བེད་སྤྱོད་བཏང་བྱས་ང་རང་ཚོའི་སྤུན་ཟླ་ཁྲི་ཚོ་མང་པོ་དམར་གསོད་བཏང་ཡོད་རེད། དེ་ནང་བཞིན་བོད་ས་སྟོད་སྨད་བར་གསུམ་ལ་ཡང་ཁྲག་དྲི་བྲོ་དགོས་ཡ་བཟོས་ཡོད་རེད། ཡིན་པ་ཡིན་ནའི་ལས། ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཚོས་སེམས་ཤུགས་མ་ཆག་པ་བྱས་བྱས་གདོང་ལེན་བྱས་ཡོད་རེད། ཁོ་ཚོས་བཙན་ཁྲིད་བྱས་བྱས་དུས་ད་ལྟ་བར་དུ་ལས་འགུལ་སྤེལ་ཡོད་རེད། ད་ཡིན་པ་ཡིན་ནའི། ལོ་ངོ་65། བཙན་བྱོལ་ནང་ལ་ཡ་ང་ཚོ་འབྱོར་བྱས་ལོ་ངོ་65འགྲོ་གི་ཡོད་རེད། གསུམ་བཅུའི་དུས་དྲན་ཐེངས་མ་དང་པོ་དེ་བོད་ནང་ལ་ཡ་བྱས་པ་རེད། ད་ཕལ་ཆེར་བོད་ནང་ལ་ཡ་གསུམ་བཅུའི་དུས་དྲན་མི་མང་སྒེར་ལངས་སྐབས་དེའི་དུས་ཀྱི་ཉམས་མྱོང་ཡོད་མཁན་མཉམ་ཞུགས་གནང་མཁན་དེ་རིང་ང་ཚོ་དཀྱིལ་འཁོར་འདིའི་ནང་ལ་ཡ་ཕལ་ཆེར་སུ་གང་ཡང་ཡོད་མ་རེད་ཞུས་པ་ཡིན་ན། དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བགྲེས་པ་མང་ཆེ་བ་འདི་ད་དགུང་ལོ་གི་ཐོག་ནས་དགོངས་པ་རྫོགས་པ། ཨ་ནི་ག་ལ་གང་འཚམ་ཅིག་དགུང་ལོ་མཐོ་པོ་ཕེབས་བསྡད་པ། དེ་ནས་ད་ང་རང་ཚོའི་མི་ཐོག་གཉིས་པ་དང་དེ་རིང་འདིར་མང་བ་འདི་མི་ཐོག་གསུམ་པ་རེད་བསྡད་ཡོད་རེད། གཞོན་སྐྱེས། གསུམ་བཅུའི་དུས་དྲན་66པ་རེད་དེ། 65ང་ཚོ་བཙན་བྱོལ་གྱི་ནང་ལ་ཡ་གནང་བ་རེད། གཅིག་བོད་ཀྱི་ནང་ལ་ཡ་གང་ལྟར་མ་བསྐུལ་དང་བླངས་འུ་ཐུག་བཟོད་བྲལ་མཐའ་མེད་ཀྱི་ཐོག་ནས་མི་མང་སྒེར་ལངས་བྱས་བྱས་བཞེངས་པ་འདི་ད་ང་ཚོ་ཚང་མ་ལོ་ཕལ་ཆེར་དེ་རིང་བར་ལ་ཡ་རྣམ་པ་ཚོས་མ་བསམ་པ་ཅིག་དང་མ་ཐོབ་པ་ཅིག་དང་ཨ་ནི་རྣམ་པ་ཚོའི་དགོངས་པའི་ནང་ལ་ཡ་མེད་པ་ཅིག་དེ་རིང་གསར་པ་གང་ཡང་མ་རེད། ད་ལྟ་གོང་དུ་གཞོན་ནུའི་ཚོགས་གཙོ་དང་དྲུང་ཆེ་རྣམ་པ་ཚོས་ཀྱིས་ད་རིམ་པས་ལ་ཡ་གཏམ་བཤད་རྣམ་པ་ཚོས་གསན་ཡོད་རེད། ལྷག་པར་དུ་ད་ལྟ་གཞོན་ནུའི་དྲུང་ཆེ་གིས་བོད་ཀྱི་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས། ལྷག་པར་དུ་ད་ལྟའི་ང་ཚོ་བོད་ཀྱི་གནས་བབ་འདི་རྒྱ་ནག་སྲིད་གཞུང་གི་དམར་པོའི་སྲིད་གཞུང་གི་ཞི་ཅིན་ཕིང་སྲིད་གཞུང་གི་མའོ་སྲིད་གཞུང་བསྐྱར་ལོག་བྱས་པ་འདི་གིས་ཏེང་ཞའོ་ཕིང་སྐབས་སུ་ལ་ཡ་ཨོ་བྱུང་བ་ཡིན་པའི་སྐད་ཆ་རེད། དེ་ནས་ཏེང་ཞའོ་ཕིང་གི་སྲིད་གཞུང་སྐབས་སུ་ལ་ཡ་རྒྱུན་སྐྱོང་དང་ཏོག་ཙམ་ཞིག་མཇུག་འབྲས་ཡོང་ཡ་ལ་ཡ་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་གཉིས་ཀྱིས་བྱས་པའི་རིམ་པ་ཅིག་རེད་དེ། གང་ལྟར་རྒྱ་ནག་གི་འགོ་ཁྲིད་གཞི་བརྗེ་པོ་ཐེབས་ཚར་བ་རེད་དེ། བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དང་རྒྱ་ནག་གི་སྲིད་གཞུང་གི་འགོ་ཁྲིད་ད་ལྟའི་ཞི་ཅིན་ཕིང་འདི་མའོ་ཙེ་ཏུང་གཉིས་པ་རེད་ཞེས་བྱས་འཛམ་གླིང་ནང་ལ་ཡ་ཡོངས་གྲགས་ཆགས་ཀྱི་ཡོད་རེད། རྒྱ་གར་གྱི་གཞུང་ཚབ་ཟུར་པ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ། སྐུ་ཞབས་གོག་ལེ་མཆོག་གིས་དེབ་གཉིས་བྲིས་གནང་ཡོད་རེད། དེ་རིང་སང་གཞོན་སྐྱེས་ཚོས་ཀྱིས་དབྱིན་ཇི་སྐད་ཡིག་མཁྱེན་གྱི་ཡོད་པ་ཡིན་ཙང་ངེས་པར་དུ་ལྗགས་ཀློག་གནང་རོགས་གནང་། Tiananmen Square and After Tiananmen Square བྱས་ཀྱི་དེབ་གཉིས་ཡོད་རེད། རྒྱ་ནག་ནང་གི་སྲིད་བྱུས་ནང་ལ་ཡིན་ནའི་ག་ཚོད་ཅིག་ནང་ཁུལ་འཆམ་མཐུན་མེད་པ། ཟིང་ཆ་ག་ཚོད་ཡོད་པ་འདི་ཁོང་གིས་མངོན་གསལ་དོད་པོ་ཞེ་པོ་ཅིག་ཁོང་རྒྱ་ནག་ནང་ལ་ཡ་བསྡད་བྱས་རྒྱ་གར་གྱི་གཞུང་ཚབ་བྱས་པའི་ཉམས་མྱོང་ཐོག་ལ་ཡ་དེབ་འདི་ག་འདི་ཉེ་བའི་ཆར་ལ་ཡ་པར་སྐྲུན་གནང་ཡོད་རེད། ངེས་པར་དུ་རྣམ་པ་ཚོ་ལྗགས་ཀློག་གནང་རོགས་གནང་། རྒྱ་ནག་གི་གནས་སྟངས་མ་ཤེས་པ་ཡིན་ན། ང་ཚོས་རྒྱ་ནག་གཞུང་ལ་ཡ་ཁ་གཏད་བཅག་ཡ་དེ་ཡོང་མ་རེད། འདས་པའི་ང་ཚོའི་རྒན་རབས་ཚོ་གིས་རྒྱ་ནག་གི་གནས་ཚུལ་ཤེས། དེ་ག་ནང་བཞིན་གྱི་བོད་ལ་ཡ་དངོས་ཡོད་ཀྱི་འཚོ་བ་ཆ་ཚང་མྱོང་མྱོང་བྱས། ཨ་ནི་མུ་མཐུད་བྱས་ད་ད་ལྟ་གང་ལྟར་འདས་པའི་དུས་ལ་ཡིན་ན་བོཊ་ཀླབ་བྱས་བྱས་རྒྱ་གར་གྱི་ད་ལྟའི་རྒྱལ་སྒོ་ཆེན་པོའི་མདུན་ལ་ཡ་སྐད་འབོད་གནང་གི་ཡོད་རེད། ལོ་66ང་ཚོ་འདིར་བཙན་བྱོལ་ནང་ལ་གྱར་བ་རེད། ད་དུང་ལོ་ག་ཚོད་ཅིག་ང་ཚོ་གནས་དགོས་བྱེད་ཀྱི་རེད། བོད་ནང་ལ་ཡ་མི་ཐོག་འགྱུར་བ་ཕྱིན་པ་རེད། ཁ་སང་དིང་རི་ཁུལ་ལ་ཡ་ས་ཡོམ་འཇིགས་ཆགས་བྱུང་བའི་སྐབས་སུ་ག་འདྲ་ལངས་སོང་། གཞིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ཀྱིས། གཞིས་བཞུགས་སྤུན་ཟླ་ཚོས་ཀྱིས། མདོ་དབུས་ཁམས་གསུམ་ལ་ག་འདྲ་བཞེངས་སོང་། རྒྱ་ནག་དམ་དྲག་བྱེད་དགོས་བྱུང་སོང་བ། དེ་ང་ཚོས་གཅིག་ཁོའི་རྒྱབ་སྐྱོར་ཡིན་མདོག་མདོག་གཅིག་ཕ་གིའི་རྒྱབ་སྐྱོར་ཡིན་མདོག་མདོག་ང་ཁོ་ལ་ཡ་འདོད་པ་མེད་མདོག་མདོག་རྣམ་འགྱུར་ཅིག་འདི་མི་རིགས་ཀྱི་ལ་རྒྱ་རེད་པས། འདི་བོད་མི་གཅིག་སྒྲིལ་གྱི་ནུས་པ་རེད་པས། བསམ་སེམས་པ་གཅིག་པ་རེད། བོད་སྐད་རྒྱག་མཁན་གཅིག་པ་རེད། བླ་མ་གཅིག་རེད། ས་གཅིག་རེད། ཆས་གོས་གཅིག་རེད། དབུ་ཁྲིད་གཅིག་རེད། རྒྱལ་ཁབ་གཅིག་རེད། རྒྱལ་དར་གཅིག་རེད། རྒྱལ་གླུ་གཅིག་རེད། मित्रों, संसद आज प्रारंभ हो रही है भारत की, एक सत्र शुरू हो रहा है। मैं अपनी संसद को, बहुत नजदीक है, हो सकता है यहाँ से आवाज पहुंच जाए, नहीं तो भारत भूषण जी और मांगेराम जी पहुंचाएंगे माध्यम से, क्योंकि वो उन साथियों से जुड़े हुए भी हैं। मैं याद दिलाना चाहता हूं अपने आप को और इस संसद को और आप सबको, भारत की संसद ने सर्वसम्मति से एक प्रस्ताव पास किया था, जब तक चीन से एक एक इंच भूमि हम वापस नहीं ले लेंगे, शांति से नहीं बैठेंगे। याद है ना? और वो सर्वसम्मति से प्रस्ताव है, एक भी व्यक्ति ने उसका विरोध नहीं किया था। इस संसद को हम याद दिलाना चाहते हैं कि अब कम से कम 10 मार्च को, आज उसको इस घटना को याद करना चाहिए और कहना चाहिए कि हम इस प्रस्ताव पर आज भी खड़े हैं और इसको हम चाहते हैं। ये मेरी पहली मांग आप सबकी तरफ से है। इसके साथ ही एक बहुत खुशी की बात है कि मैं अब चौथे काल में चला गया हूँ आचार्य जी, 76 साल शुरू हो गया है, पर छोटे छोटे बच्चे 10:30 बजे आकर यहाँ छह बच्चे बैठे बैठे मन की एक आशा जगी कि ये बच्चे समय का पालन भी करते हैं और उनमें अपनी आजादी के प्रति एक लगाव है। ये बच्चियां छोटी छोटी सबसे पहले आकर बैठ गई थी, वो जो बीच में बैठी हैं और यहाँ आकर बैठी थी, तो मुझे इतनी खुशी हुई ताकि कोई बात नहीं, हम बड़े थोड़ी देर से आ जाएं, पर बच्चों में तिब्बत की मुक्ति की एक लगन है और ये लगन जब तक रहेगी, दलाई लामा जी के नेतृत्व में और आप सबके सहयोग से आचार्य जी, ये आवाज बुलंद रहेगी और तिब्बत मुक्ति साधना अपने गंतव्य पर पहुंचेगी, ये हमको आशा है। हम चाहते हैं कि his holiness Dalai Lama ji के सामने ही ये साक्षात रूप ले ले और आप सब लोग सह खुशी से तिब्बत जाएं। माता की। भारत तिब्बत सहयोग मंच, भारत तिब्बत सहयोग मंच। मेरे तिब्बत भाइयों बहनों, मेरे साथियों, 1959से जो ये आजादी की मशाल मेरे भारत तिब्बतियों ने, तिब्बत के लोगों ने जलाई है और आज तक जलती चली आ रही है। बहुत से लोगों ने कुर्बानियां दी हैं इस तिब्बत के लिए, लेकिन उस क्रूर आतंकवादी चीन ने यही नहीं सोचा कि जो ये बच्चे जल रहे हैं, कुर्बानी दे रहे हैं और मैं इनके ऊपर अत्याचार कर रहा हूं, तो मेरे तिब्बत भाइयों की उनके अत्याचार करने से हौसले पस्त नहीं होंगे। हम भारत तिब्बत सहयोग मंच के लोग, माननीय इंद्रेश जी, राष्ट्रीय महामंत्री माननीय पंकज गोयल जी के नेतृत्व में हमेशा ये कहते रहे हैं कि जिस दिन चीन की अर्थव्यवस्था खराब होगी, उस दिन चीन अपने आप खत्म हो जाएगा। और उस अर्थव्यवस्था को खत्म करने में भारत और तिब्बत एक साथ खड़े हैं। मैं आपको बताना चाहता हूं कि जब भारत तिब्बत सहयोग मंच की एक यात्रा जाती है, तवांग यात्रा, हम तवांग जाते हैं। मैं इन सैनिक भाइयों को बताना चाहता हूं कि जब हम भूटान में प्रवेश करते हैं तो भूटान के गेट पे सिर्फ दो सिपाही होते हैं, सिर्फ दो सिपाही, और वो हमारा आधार कार्ड देख के हमें भूटान में जाने देते हैं। यही पहले तिब्बत में हुआ करता था कि तिब्बत में कोई पासपोर्ट नहीं, कोई सेना नहीं होती थी। और आज हजारों करोड़ रुपया भारत सरकार का जो बॉर्डर पे खर्च हो रहा है, वो चीन की बदनीयती से हो रहा है, क्योंकि तिब्बत के साथ भारत का बेटी और रोटी का नाता है। पुराना जो रिश्ता है, तिब्बत और भारत के लोग एक भाई बहन की तरह, एक रिश्तेदार की तरह शुरू से रहते आए हैं। मैं आखिर में यही कहूंगा कि जैसे अब कुछ दिन बाद होली है, अगली होली हम लासा में मनाएंगे, अगली होली हम लासा में मनाएंगे और तिब्बत आजाद होगा। ད་ང་ཞུ་གི་ཡོད་ན་དེ་ག་ཚོད་ན་ད་ལོ་དེ་ཚོད་ཞུ་མི་མི་འདུག་ཁོམ་ཅོག་དེ་ཡག་པོ་མ་གོ་དང་ཆགས་འདུག་ད་དེ་ན་ང་དེ་རོབ་ཙམ་མ་བྱུང་ན་ང་དང་པོ་དམག་མི་རེད། ཨ་ནི་དམག་མི་ནང་ལོ་21ཞིག་གི་དུས་རིང་བོད་རང་བཙན་དོན་དག་ལ་ཞབས་ཕྱི་ཞུས་པ་ཡིན། དེ་ནས་ད་དེ་སྐབས་སུ་དུས་བབ་པ་དུས་བབ་ན་ད་ལོ་དེ། རེ་ང་རེ་དུ་འགྲོ་ཚར་པ་རེད། དེ་ག་ཚོད་ང་ཚོ་གར་ཆགས་རེད་ཟེར་ན། ད་བསྡད་བསྡད་པ་དེ་འདྲ་རང་བསྡད་བསྡད་པ་ད་ལྟ་རེད། ད་ད་ག་ཚོད་ང་ཚོ་དེ་དུས་སྟོན་དེ་ག་ཚོད་ལ་དབུ་ཁྲིད་མཁན་འདུག་ཁྲིད་ནང་རྟག་པར་འདོད་དོགས་པ་ད་ག་རང་ན་བསྡད་པ་ག་འདྲས་ལ། ད་ང་ཚོ་མི་ལ་མི་ཐོས་བྱས་ནས་བཀའ་མོལ་གྱི་གནང་ཡིན་ཅིག་དགོས་ཀྱི་འདུག་དེ་ངས་ང་རང་བསམ་ཚུལ་ཡིན། ག་རེ་ཟེར་མི་དང་མི་ཐུག་རེད་ནི་པའི་སྐུ་ན་གཞུང་ཡིན་ནའི་རེད། ཆབ་སྲིད་ཚོགས་པ་ཚོ་ཡིན་ནའི་རེད། གང་བྱས་ལ། ད། མི་དང་མི་ཐུག་ནས་བཀའ་མོལ་ཅིག་མ་གནང་ཡིན་ན། ད་འདི་འདྲའི་ཟེར་ནས་རྒྱུག་ཕར་རྒྱུག་ཐུག་རྒྱུག་ཟེར་ཡ་རེད། གང་དུ་གང་དེ་སང་ཐུག་ཐེངས་ཁག་པོ་དང་མཐོང་གི་འདུག་ང་རང་བསམ་ཚུལ་རེད། དེ་ཡིན་དུས་གཅིག་བྱས། གཉིས་ལ་ངས་ད་ལྟ་ངས་ག་ས་ང་སྡོད་ས་ཁོ་ག་པར་ཟེར་ན། ད་ཡང་ཕ་ནས་ཕ་ག་ས་ཨ་རི་ཚོ་ནིའུ་ཡོག་ནིའུ་ཡོག་དེ་ཡིན་ད། དེ་དུ་ང་དེའི་ཆེད་དུ་ཡོང་ཡིན། རྐང་བཙུགས་ནས། ད་རེས་འདིར་ཡོང་བ་དེ་སང་ཉིན་ནས་ཕར་འགྲོ་གི་ཡིན། དེའི་ཆེད་དུ་ཡོང་ཡིན། ཡོང་དགོས་རྒྱུ་མཚན་ག་ས་འདི་རྒྱ་གར་ནང་ལ་ང་ཚོ་དེ་དམངས་གཙོ་ཡང་དག་པ་རེད། ཅི་ལྟར་མི་འཇོན་པོ་རེད། དེ་ཆེད་དུ་ངས་བོད་ཀྱི་ཆེད་ཡོང་ཡིན། ད་རེས་ནི་ང་རང་ཚོ་དམིགས་ཡུལ་བྱས་པ་ནང་བཞིན་དེ་ནི་མི་དུ་འཛོམས་མི་འདུག་ང་གཏན་དུ་གཙོ་བོ་མེད་བྱུང་། མི་ནས་ལྡི་ལིའི་གཞུང་ངོས་སུ་ག་དུས་ཡིན་ནས་ང་ཚོ་བོད་བསྟན་པ་ཚོ་ཚོའི་དོན་དག་ལ་ཕྱག་ལས་དེ་ག་ག་རེ་སྤེལ་བའི་ནས་དེ་རོགས་པ་གནང་མཁན་དེ་རེད། ལྡི་ལི་དོན་དུ་གཞུང་ངོས་དེ་ག་མི་དེ་མ་ན་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་དེ་དཀའ་ངལ་འཕྲད་ཀྱི་རེད། དེ་སྔོན་མ་ནས་ཞུ་གི་ཡོད། སྔོན་མ་ནས་ང་དེ་ག་རང་རྒྱབ་སྐྱོར་བྱས་དེ་ཞུ་གི་ཡོད། ག་རེ་ཟེར་ན་ད་ཟས་བཅུད་ངོ་བོ་ཐེངས་མ་གཉིས་གསུམ་དེ་གནང་ཡོད། དེ་ནི་རྒྱ་མི་གཞུང་ཚབ་ནང་ལ་འཛུལ་བྱས་ནས་སྒོ་ཁ་ལ་རྒྱ་མི་གི་ཇག་པ་ཕོག་ནས་ཁ་ཆེ་ནས་ཁྲག་དམར་ཐོན་ཏེ་བྱས་བྱས་ནས་བཙོན་ཁང་ནང་ལ་རྒྱ་གར་བཙོན་ཁང་ནང་ལ་ལོ་ཟླ་བ་ཁ་ད་ཞག་པོ་གཅིག་སྟེར་བྱས་བསྡད་ཡིན། དེ་བསྡད་བྱུང་། དེ་འདྲ་མོས་སོ་སོའི་རྒྱལ་ཁབ་དོན་དག་ལ་ཤི་བ་ལ་འགྱོད་པ་མེད། ཤི་ཐུབ་ངོ་དེ་ནི་ཡིན། ཡིན་ནའི་ཤི་ནི་མི་འབྲས་བུ་སྨིན་དགོས་རེད་བ། དེ་སྨིན་དགོས་རེད་བ། དེ་སྨིན་དགོས་དུས་ད་ལྟ་ངས་སངས་རྒྱས་ལ་ཞུ་བ་ག་རེ་ཟེར་ན། ང་ཚོ་བོད་མི་མི་དང་པོ་དེ་ང་ཚོ་ད་ལྟ་མ་ད་ལ་ཐུབ་བསྟན་དངོས་གྲུབ་ལགས་རྒྱབ་རེད། ཁོ་རང་དམག་མི་རེད། ང་ཡི་དམག་མི་རེད། ཁོ་རང་རྒྱབ་པ་རེད། དེ་ནས་ཐོན་ད་མི་200་མ་རང་ཅིག་རྒྱབ་ཚར་བ་རེད། ད་དེ་གའི་དེ་མི་ག་རེའི་དོན་དག་རྒྱབ་པ་དེ་ད་ལྟ་བསམ་པ་ནང་ཆུང་བཞག་ན་ཡག་པོ་འདུག་ག་རེ་ཟེར་ན་དེ་གའི་དེ་མི་ག་རེ་ཟེར་ན། ང་ཚོ་དེའི་ཤར་སོ་སོའི་ལྟོ་གོས་དོན་དག་སོ་སོའི་རྒྱལ་བའི་མིང་ཡོང་བ་ཆེད་དུ་རྒྱབ་ཡོད་མ་རེད། དེ་ག་རེ་ཟེར་ན་རྒྱལ་བ་ཤི་ནོ་བོད་དང་འདི་འགྲོ་གི་འདུག་ང་ཚོ་རང་དབང་དགོས་ཀྱི་འདུག་རྒྱ་དམར་བོད་ནས། རྒྱ་དམར་བོད་ནས། ཞི་ཅིན་ཕིང་། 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 China! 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 यही हमारा नारा है। तिब्बत देश हमारा है। तिब्बत देश हमारा है। तिब्बत देश हमारा है। यही हमारा नारा है। तिब्बत देश हमारा है। यही हमारा नारा है। चीनी हिंदी बाय बाय। चीनी हिंदी बाय बाय। याद करो, याद करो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 । ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ལོ་ཇུས་ཆ་ལམ་སྐོར་ལ་ཕེབས་རོགས་གྱིས།